ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་19་ཉིན་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་857་དེ་གཅིག་གསན་ན་བསམ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་ད་དེ་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་ཕའི་རྙོག་དྲ་འདྲ་བོ་ཅིག་ཡོང་བསྡད་ཡོད་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེ་ད་རྙོག་དྲ་དེ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏི་ད་ཁ་སང་ཚེས་18་ཀྱི་ཉིན་སོགས་ལ་ད་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ག་ཟེར་ཏེ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་ད་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་གང་ལྟར་ཕའི་ཐབས་ལམ་འདྲ་བོ་ཅིག་གང་ལྟར་ཅིག་བསྟན་རོགས། ད་དེ་ད་ཐབས་ལམ་ཚོ་ལ་ད་ཡོང་བཞིན་པའི་དེར་ད་ཅིག་བདུན་ཕྲག་གཅིག་གཉིས་ནང་ལ་གང་ལྟར་ཕའི་འབྲས་བུ་ཞིག་མ་བསྟན་སོང་ར། ཡང་མིན་ད་དེའི་ཐབས་ལམ་སོགས་ལ་ད་ཡོང་བཞིན་པའི་དེར་ད་ཅིག་བདུན་ཕྲག་གཅིག་གཉིས་གསུམ་ཙམ་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་རུང་ཡང་གང་ལྟར་ཕའི་ད་ཅིག་རྒྱབ་སྐྱོར་འདྲ་ཅིག་མ་བྱས་པ་ན་ཨ་ནི་དེའི་སྐབས་སུ་ད་ཨ་རིའི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་གང་ལྟར་ཕའི་ད་ཅིག་བར་འདུམ་ཞིག་རྒྱག་ག་སོང་ར། ཡང་མིན་གང་ལྟར་ཁོ་གཉིས་དེར་ད་ཅིག་དཀའ་ངལ་དེ་སེལ་ལ་གང་ལྟར་ཕའི་ད་འགན་ཅིག་གང་ལྟར་ཅིག་འཁུར་གྱི་རེད་བ། ད་དེ་ད་བར་འདུམ་རྒྱག་ག་དང་ཨ་ནི་འགན་འཁུར་ཡ་དེ་ཚོ་ནས་གང་ཚུགས་ད་ཅིག་ཕྱིར་འཐེན་བྱས་ཡིན་པའི་དེ་འདྲ་གང་ལྟར་ཕའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་། ད་དེ་འདྲ་གི་གསལ་བསྒྲགས་ཅིག་བྱས་པ་ནང་དེ་ད་དེ་ད་གསལ་བསྒྲགས་བྱས་དེ་སྒང་ལ་ད་དེ་རིང་ད་ཚེས་19་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ལ་གང་ལྟར་ཕའི་ད་ཅིག་དྲི་བ་འདྲ་བོ་ཞིག་གང་ལྟར་ཅིག་དྲིས་རོགས། ད་དེ་དྲི་བ་དེ་དྲིས་སྐབས་སུ་ཌོ་ནལ་ཁྲོམ་གྱི་ངོས་ནས་དེ་འདྲ་གང་ལྟར་ཕའི་ད་ལན་འདྲ་བོ་རྒྱག་གི་ཡོད་རེད། ད་ད་དུང་གང་ལྟར་མར་ཀོ་རུ་པོ་གིས་བཤད་པ་ནང་དེ་ད་གང་ལྟར་ད་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གིས་བསྟན་རྒྱུ་ད་ཅིག་ཐབས་ལམ་སོགས་ལ་ད་ཡོང་བཞིན་པའི་དེར་ད་ཅིག་བདུན་ཕྲག་གཅིག་གཉིས་གསུམ་ནང་ལ་ད་ད་རུང་ད་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་རྒྱབ་སྐྱོར་མ་བྱས་སོང་ར། ཨ་ནི་ད་རུང་དེ་ལ་གང་ལྟར་ཕའི་ད་ཅིག་འབྲས་བུ་འདྲ་ཅིག་མ་བསྟན་པ་ན་ཨ་ནི་དེའི་སྐབས་སུ་ད་ངའི་གནས་ཚུལ་གང་ལྟར་ཨ་རི་ད་དེའི་དཀའ་ངལ་དེ་ནི་ད་ཅིག་ཕྱིར་འཐེན་དེ་འདྲ་བྱས་ཡིན་པའི་དེ་འདྲ་གང་ལྟར་ཁོ་རང་ཕའི་ད་ཅིག་ལན་ཟེར་བ་ཅིག་གང་ལྟར་ཅིག་རྒྱབ་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མ་གང་ལྟར་ཅིག་ཌོ་ནལ་ཁྲོམ་གཞུང་དེ་ད་ཅིག་དཀའ་ལས་ཁག་གི་ཡོད་སོང་ར། ཡང་མ་ཏིས་གང་ལྟར་ཕའི་འུ་ཅིག་ཐུག་གི་ཡོད་དེ་འདྲ་གང་ལྟར་ཕའི་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ག་ཟེར་ན་ད་དེ་རིང་ཚེས་19་ཉིན་སོགས་ལ་ད་ཌོ་ནལ་ཁྲོམ་གྱིས་ད་ཅིག་ལན་རྒྱག་སྟངས་ལྟ་ཡི་སྐབས་སུ་ད་ཐད་ཀར་ད་ཕའི་དེ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་བཤད་པ་ནང་དེ་དེ་འདྲའི་གང་ལྟར་ཕའི་དེ་ཐད་ཀར་ལམ་སང་ཕྱིར་འཐེན་བྱས་ད་བཤད་ཡ་མ་རེད། དེ་ཡིན་ན་གང་ལྟར་ད་ཅིག་རྣམ་འགྱུར་མང་པོ་ལྟ་ཡི་སྐབས་སུ་ད་ཅིག་དེ་འདྲ་བོ་གང་ལྟར་རྣམ་པ་དེ་བསྟན་གྱི་འདུག་བ། ད་དེ་སྤྱིར་བཏང་དེ་རིང་ཌོ་ནལ་ཁྲོམ་ག་རེ་ལབ་ཟེར་ན། ད་གང་ལྟར་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ནང་ལ་ད་ཁོ་རང་གི་ཐབས་ལམ་དེ་ལ་ཕའི་ཅིག་འབྲས་བུ་ཅིག་ཐོན་གྱི་ཡོད་པའི་བཟོ་འདྲ། ཡང་མ་འབྲས་བུ་ཅིག་ཐོན་དེ་རིང་གང་ལྟར་ཅིག་གདེང་ཚོད་འདྲ་བོ་ཡོད་ལ་དེ་རིང་གང་ལྟར་སྐད་ཆ་ཅིག་ད་བཤད་བཤད་བཤད་དེ་ཡིན་ན་ད་ཅིག་ཁ་ལོ་ད་ཅིག་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ནང་ལ་དེ་ལ་འབྲས་བུ་དེ་ཁག་པོ་ཆགས་འདུག་བ་རོ། འོ་དེ་རིང་གནད་འགག་ཞིག་བྱས་ད་རྡོག་རྡོག་གང་ལྟར་སྐད་ཆ་ཐད་ཀར་བཤད་ན་ད་དེ་ལ་འབྲས་བུ་ཅིག་མ་ཐོན་ན་ཨ་ནི་ཚུར་གང་ལྟར་ད་དེའི་དེ་ད་དཀའ་ངལ་དེ་ནི་ཨ་ནི་ཨ་རི་ཕྱིར་འཐེན་བྱས་ཡིན་པའི་དེ་རིང་གང་ལྟར་ཕའི་ད་ཅིག་ད་ལན་ཟེར་བ་ཞིག་གང་ལྟར་ཅིག་རྒྱབ་བྱེད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མ་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་ཅིག་དང་པོ་རང་ལྟ་སྟངས་དེ་ནོར་བ། ལྟ་སྟངས་དེ་ག་རེ་ནོར་ཟེར་ན་ད་དེ་གི་དམག་དེ་དཔེ་དེ་ག་ལོ་ཞེ་བོ་ཞིག་ལས་སླ་བོ་བཟོ་ར། ཡང་མ་དེའི་དཀའ་ངལ་དེ་ཅིག་དཔེ་དེ་ཞེ་བོ་ཞིག་ག་ལོ་ད་ཅིག་ལས་སླ་བོ་ར་ཅིག་ཁོ་རང་རྩིས་སླེབས་རུ་བ། ད་དེ་ཡང་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་པོ་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལངས་སྐབས་སུ་ད་དཔེ་དེ་ར་ཤི་ཡ་ཡུཀ་རེན་གཉིས་པོའི་བར་གྱི་དཀའ་ངལ་དེ་ཆུ་ཚོད་24་ནང་ལ་ད་ཅིག་ཐག་གཅོད་བྱས་ཡིན་པའི་བཟོ་འདྲ། ཡང་མིན་ན་ཉི་མ་གཅིག་ནང་ལ་དཀའ་ངལ་དེ་སེལ་གྱི་ཡིན་ན་དེ་རིང་ཁས་ལེན་དེར་བྱས་རུ་བ། འོ་ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་གྱིས་དེ་ཞེ་བོ་ཞིག་ལས་སླ་བོ་དང་དེ་དཔེ་དེ་ཞེ་བོ་ཞིག་གང་ལྟར་ད་ཅིག་ཁ་ལོ་དཔེ་དེ་སྟབས་བདེ་བོ་ཞིག་ལ་བརྩི་གི་ཡོད་རུ་བ། ད་ཡིན་ན་ངའི་གནས་ཚུལ་དེ་འདྲའི་ལས་སླ་བོ་དང་དེ་འདྲའི་སྟབས་བདེ་བོ་ཁེལ་ཡ་མ་རེད། ད་དཔེར་ན་དེ་མེད་པ་ལ་བརྟེན་བྱས་ད་དེའི་དཀའ་ངལ་དེ་ཉི་མ་གཅིག་ལ་སེལ་ཐུབ་པའི་ཚབ་ལ་ད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་རིའི་སྲིད་འཛིན་ཆགས་བྱས་ཉི་མ་100་ལ་ད་ཁ་བཏགས་ཀྱི་རེད། ད་ཉི་མ་100་ལ་ཁ་བཏགས་ན་ད་རུང་དེའི་དཀའ་ངལ་དེ་གལ་སེལ་ཐུབ་མི་འདུག་དེ་དཀའ་ངལ་སེལ་ཚབ་ལ་དེ་ཛ་དྲག་རུ་ཉི་མ་ཉི་མ་ལ་ཞེད་སྣང་ཚ་འགྲོ་ཡི་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ཕྱོགས་གཅིག་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་དང་པོ་རང་ནས་གང་ལྟར་ཅིག་དཀའ་ངལ་དེ་ལ་ལྟ་སྟངས་ཨ་ནི་དཀའ་ངལ་དེ་ལ་ཕེ་ད་ཅིག་ཕྱི་ཁ་ལོ་ད་ཅིག་ ཁ་ལོ་ད་ཅིག་ཁོ་རང་གི་ད་ཅིག་འགྲེལ་བཤད་རྒྱག་སྟངས་དེ་ཏིག་ནོར་གི་ཡོད་རེད་བ། ད་རྡོག་རྡོག་གང་ལྟར་སྐད་ཆ་ཐད་ཀར་བཤད་ན་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ལྟར་ད་ཅིག་ད་ཡིད་ཆེས་བཤད་ཏིག་ནོར་གི་ཡོད་རེད་བ། ད་དེ་སྤྱིར་བཏང་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ལ་ག་སྲིད་འཛིན་དང་ད་གང་ལྟར་ཨ་རིའི་སྲིད་འཛིན་དང་པོ་ཆགས་སྐབས་སུ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཆབ་སྲིད་སྒང་ལ་ཉམས་ཞིབ་བྱེད་མཁན་ཚོ་ར་ཡང་མིན་ད་གང་ལྟར་རྦད་དེ་ད་ར་ཤི་ཡ་དང་ཨ་རིའི་འབྲེལ་བ་སུ་སྒང་ལ་ད་ཉམས་མྱོང་ཞེ་པོ་ཡོད་ཡང་དེ་འདྲའི་སྒང་ལ་རྦད་དེ་ད་ཅིག་ཁ་ལོ་ད་ཅིག་ལས་ཀ་མང་པོ་བྱེད་མྱོང་རྒྱུ་གི་ཨ་རི་དེ་རེད། ད་ཅིག་ཁ་ལོ་གཞུང་ཚབ་ཁ་ཤས་ཁོ་ཚོ་བསམ་ཚུལ་སླེབས་ས་ཚོ་བསམ་ཚུལ་ག་ལ་ཟེར་ན་ཌོ་ནལ་ཊམ་ལ་ལམ་སང་ཕར་པུ་ཏིན་དང་ར་ཤི་ཡ་ལ་དགའ་མདོག་ཁ་པོ་དེ་འདྲ་བྱས་ཡོད་མ་རེད། ཕར་ཞེ་པོ་ཉེན་རྟོག་ཁ་པོ་ར་བྱས་ད་ན་འདི་སྐབས་སུ་པུ་ཏིན་གྱི་ཁེ་བཟང་ལེན་གི་རེད། དེ་ལས་ལྡོག་སྟེ་དང་པོ་རྦད་དེ་མཁྲེགས་པོ་ཁོ་རང་ནས་ཁ་ལོ་ད་རྦད་དེ་ཕར་ཁ་ད་གནོན་ཤུགས་རྩིས་ར་ཁོ་རང་གི་ཐོག་ནས་བྱེད་དགོས་ལ་འདི་རེད། བསམ་ཚུལ་སླེབས་སོང་། ད་ཡིན་ན་དེ་སླེབས་པ་ནང་ལྟར་གྱི་ཌོ་ནལ་ཊམ་དེ་འདྲ་བྱས་མ་སོང་། དེ་ལས་ལྡོག་སྟེ་རྦད་དེ་ཞེ་པོ་ཕར་ཉེ་བོ་ཞེ་པོ་ཕར་བསྟུན་མཁས་བྱས་སོང་ང་། རོ། ད་དེ་ཡང་སྤྱིར་བཏང་བསྟུན་མཁས་དང་ཡང་རྦད་དེ་ཕར་ཉེ་བོ་བྱེད་རྒྱུ་དེ་ཡང་རྦད་ནོར་ཤག་ཟེར་མཁན་ལབ་ཡིན་མ། ད་དེ་ཡང་ཌོ་ནལ་ཊམ་ཁོ་རང་གི་ཐབས་ཇུས་དང་ཁོ་རང་གི་སྲིད་ཇུས་ཅིག་རེད་བ། ད་ཡིན་ན་དེ་གི་ཐབས་ཇུས་དང་སྲིད་ཇུས་དེ་ལ་ཁས་འབྲས་བུ་ཐོན་མ་སོང་ང་། རོ། འོ་དེ་འདྲའི་ད་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ད་དེ་འུ་ཐུག་གི་ཡོད་བཟོ་འདྲ་ཡང་མ་གང་ལྟར་རྦད་ད་ཅིག་དཀའ་ལས་ཅིག་ཁག་གི་ཡོད་དེ་རིང་རྣམ་པ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་ཕྱོགས་གཞན་མ་ཅིག་ནི་ད་ཨ་རི་དེ་བར་འདུམ་རྒྱག་དེ་ཅིག་ཕྱིར་འཐེན་བྱས་བཟོ་འདྲ་ཡིན་ཡང་དེ་ནི་གང་ལྟར་ཅིག་དེ་ཡིན་ལབ་ཡ་དེ་གི་ཡང་ཕྱོགས་གཅིག་ནས་ཡང་དེ་འདི་རུ་ང་ཚོ་ཡང་ཐབས་དེ་ཡང་ཅིག་ཐབས་ཇུས་ཤིག་རེད་བ། དེ་གི་ཐབས་ཇུས་དེ་གི་ཁྲོད་ནས་ཕར་ར་ཤི་ཡ་ལ་གནོན་ཤུགས་ཤིག་སྤྲད་ཐུབ་ཀྱི་མེད་པ་ན་ཡང་ཡུཀ་རེན་ལ་ག་ད་ལྟ་གནོན་ཤུགས་ཤིག་སྤྲད་ཡང་དཀྱིལ་མ་ནས་ག་ད་ཡང་ཅིག་ཕེ་ཅིག་ཁ་ལོ་འབྲས་བུ་ཞིག་ཐོན་བཟོ་འདྲ་མ་ག་ད་ཕི་ན་ད་ཅིག་ཐག་གཅོད་བྱེད་ཐུབ་པའི་ཡང་ཁྱད་པར་དེ་ར་ཡར་བ་རེད་བ། འོ་དེ་ར་ལ་ཞིག་ཡང་ཕྱོགས་གཅིག་ནས་ཡང་དེ་ཐབས་ལམ་ཞིག་ད་ཡིན་པའི་དེ་རེད། ད་གང་ལྟར་རྣམ་པ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་གཞུང་དང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཐག་གཅོད་བྱས་དེ་རེད། གང་ལྟར་བས་ད་ཐབས་ཤེས་ཅིག་གང་ལྟར་བྱེད་རོགས། ད་དེ་འདྲ་གི་ཐབས་ཤེས་བྱས་པ་ནང་ལྟར་ད་ཟླ་ངོ་དུ་ད་གནས་ཚུལ་ཞིག་ག་ཐོན་ཟེར་ན་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་གང་ལྟར་བས་ད་ཅིག་ཐུག་བྱས་གྲོས་བསྡུར་བྱས་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་ཕན་ཚུན་གཉིས་ཆ་ངོས་ནས་ཨ་ནི་དཀའ་ངལ་དེ་སེལ་ལ་དེ་རེད། ད་ཅིག་གང་ལྟར་བས། ཐབས་ཤེས་བྱས་སོང་ཡང་དེ་ལ་གང་ལྟར་བས་ད་ཅིག་མོས་མཐུན་འདྲ་ཆགས་ན་ཨ་ནི་དེའི་སྐབས་སུ་ད་ཨ་རི་གི་ངོས་ནས་ད་ཕར་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་ཤུགས་ཆེ་བ་དང་རེད་བ། ད་དེ་གི་ཉེས་པ་བཏང་རྒྱུ་དེ་ནི་ད་དཔལ་འབྱོར་ཉེས་པ་ག་ལ་གང་འཚམ་ཅིག་གུ་ཡངས་བཏང་ཡ་ཡིན་པའི་དེ་འདྲ་ཡང་གང་ལྟར་བས་ད་ཅིག་ཁས་ལེན་དེ་འདྲ་བྱས་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཅིག་ལ་ཨ་རི་དེ་འུ་ཐུག་གི་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ཨ་རི་དེ་ས་ད་བས་ད་དཀའ་ལས་ཁག་ཆེ་ཅིག་གང་ལྟར་ད་ཅིག་གང་ལྟར་ར་ཤི་ཡ་བསྟེན་རྒྱུ་ཆ་རྐྱེན་ཚོ་ཁས་ལེན་མ་བྱེད་རང་བྱེད་ཐུག་གི་དེ་རྣམ་པ་རེད་འདུག་བ། ད་ཁ་སང་དུ་བ། ད་ར་ཤི་ཁ་ཟེར་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ཆེད་དུ་གང་ལྟར་གྲོས་བསྡུར་བྱེད་དགོས་སོ་ནི་ར་ཤི་ཡ་ཆ་རྐྱེན་ད་ག་རང་བསྟེན་གྱི་འདུག་ད་དང་པོ་དེ་ལ་ཁྱེད་ཚོས་ང་ཚོ་ལ་ཁྱེད་ཚོས་གང་ལྟར་ང་ཚོ་ལ་དཔལ་འབྱོར་ཉེས་པ་དང་ཚང་མ་ཅིག་གུ་ཡངས་བཏང་དགོས་ཟེར་དེ་ཚོ་མེད་པ་བཟོ་དགོས་དེར་ཆ་རྐྱེན་བསྟེན་གྱི་འདུག་རོ། འོ་དེ་བལྟས་པ་དེ་ད་ད་ལྟའི་ཆར་ཨ་རི་གིས་ནས་དེ་འདྲ་ཅིག་མ་བྱེད་རང་བྱེད་ཐུག་གི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་ག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སུ་ད་དེ། ད་ཁ་སང་དང་ཚོ་ག་ཟེར་དེ་ཕ་ཇི་ད་ཁ་སང་ཚེས་16་17་སུ་ནང་ལ་ད་འཇར་མ་ནི་གི་ཅང་སི་ལར་གསར་བ་ད་ཧྥི་རིད་མིས་ལབ་མཁན་དེ་ད་ཅིག་དེ་ད་གསལ་བསྒྲགས་སུ་གལ་ཆེ་བོ་ཅིག་ག་རེ་ཟེར་ད་དེ་ད་འཇར་མ་ནི་གི་ཟེར་རྒྱུ་གི་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་མཚོན་ཆ་ད་ཊོ་རེ་སི་ལབ་མཁན་དེ་ཡུཀ་རེན་ལ་ཕར་བཏང་ཡ་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་བསམ་ཚུལ་བཤད་ར་ཨ་ནི་ཕར་ཡུཀ་རེན་ལ་བཏང་ཙམ་མ་ཡིན་པ་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་སྐམ་ས་ཆེན་མོ་དང་ཨ་ནི་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་གཉིས་ལ་མཐུད་ཐུབ་མེད་དེ་གང་ལྟར་ད་ཅིག་ཟམ་པ་དེ་གང་ལྟར་ཅིག་གཏོར་ན་གང་ལྟར་ད་ཅིག་ཁ་ལོ་རྒྱབ་སྐྱོར་ཡོད་དེ་རེད། གང་ལྟར་ཁོ་རང་ད་ཅིག་བསམ་ཚུལ་བཤད་རོགས། ད་དེ་གི་བསམ་ཚུལ་བཤད་དེ་གང་ལ་ད་སྤྱིར་བཏང་ཁ་སང་དུ་ར་ཤི་ཡས་ད་ཅིག་སྐྱོན་བརྗོད་བྱས་ན་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་མདང་དགོང་དུ་ར་ཤི་ཡའི་ངོས་ནས་བས་དེའི་སྒང་ལ་ཏིག་ད་ཁ་ལ་དོ་སྣང་ཤུགས་ཆེ་བ་ཟེར་ཆེ་ཡོད་ཟེར་ར། ཨ་ནི་དོ་སྣང་ཤུགས་ཆེ་བ་ཙམ་མ་ཡིན་པ་ད་གལ་སྲིད་ངའི་གནས་ཚུལ་གྱིས་འཇར་མ་ནི་གི་ཅང་སི་ལར་གསར་བ་གསལ་བསྒྲགས་བྱས་ནས་ད་དེ་གི་མཚོན་ཆ་དེ་ཕར་ཡུཀ་རེན་ལ་བཏང་ན་ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ད་འཇར་མ་ནི་ལབ་མཁན་དེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་རྦད་དེ་འཛུལ་ཞུགས་བྱས་པ་ལ་གང་ལྟར་ཅིག་ངོས་འཛིན་བྱེད་ཀྱི་ཡིན་ལ་འདི་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གལ་སྲིད་འཇར་མ་ནི་དེ་ར་ཡུག་གི་དམག་ནང་ལ་འཛུལ་ཞུགས་བྱས་ངོས་འཛིན་བྱས་ན་དེའི་སྐབས་སུ་ད་ཅིག་ར་ཤི་ཡའི་ངོས་ནས་ཕར་ད་འཇར་མ་ནི་ལ་ཡང་དཀའ་ངལ་འཕྲད་སོང་ད་ཡང་མ་གང་ལྟར་བས་ཁས་ལེན་གང་ལྟར་ད་ཤུགས་ཆེ་བོ་ཞིག་གང་ལྟར་ལོག་ཡ་དེ་འདྲ་ཁྱད་པར་ཡོད་རེད་བ། དེ་འདྲ་ལ་གཞིགས་བྱས་ར་ཤི་ཡའི་ངོས་ནས་དེ་འདྲ་ཡང་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་ནས་འདི་འདྲ་གི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་གི་ད་ཅིག་འཇར་མ་ནི་གི་དེ་མཚོན་ཆ་བཏང་ཡ་ཚོ་བཀག་ཐུབ་ཀྱི་ཡོད་དམ་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕལ་ཆེར་ད་ལྟ་དེ་རིང་རང་བཤད་གང་ཚོ་དེ་མ་ཁ་དང་པོ་ད་ལྟ་དེ་རིང་གཟའ་རོ་དེ་རིང་ད་ལྟ་གཟའ་སྤེན་པ་ཡང་དེ་རིང་ད་ལྟ་ཚེས་19་གི་ཉིན་སོགས་ལ་ད་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་བར་ལ་དེར་ད་ཅིག་བཙོན་པ་བརྗེ་ལེན་ཅིག་གང་ལྟར་བྱས། ད་དེ་གི་བཙོན་པ་བརྗེ་ལེན་བྱས་ན་ད་དེ་རིང་ཕལ་ཆེར་ཕན་ཚུན་བར་ལ་བཙོན་པ་246་གང་ལྟར་ཕན་ཚུན་བར་ལ་ད་ཅིག་བརྗེ་ལེན་བྱས་ཡང་འདི་འདྲ་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད། འོ་ད་དེ་དོན་དུ་ང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ལྟ་ཨ་རི་ངོས་ནས་ད་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་གང་ལྟར་གུ་ཡངས་བཏང་ཡང་དེ་གང་ལྟར་ཅིག་གང་ལྟར་ཁས་ལེན་འགྲོ་ཤར། འོ་ད་དེ་ཁས་ལེན་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཆ་དེ་ད་གང་ལྟར་སྐབས་ཅིག་རིང་ཨ་ནི་ར་ཤི་ཡའི་འོག་ལ་བཞག་ཡ་དེ་སྒང་ལ་ཨ་ནི་ཨ་རི་གི་མོས་མཐུན་དང་རྒྱབ་སྐྱོར་ཡོད་ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་དེང་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། གང་ལྟར་ཨ་རི་གིས་ད་ཅིག་ཐབས་ཤེས་ཡི་གུ་རྩ་དྲུག་ཅིག་གང་ལྟར་ཅིག་ཕྱིར་བསྟན་ནས་འདི་བྱས་པ་ནང་ལྟར་གྱི་ད་དེ་ལ་འབྲས་བུ་ཞིག་ཐོན་གྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དང་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ད་བས་ད་ཅིག་གཏོར་སྐྱོན་བཏང་རོགས། ད་དེ་གི་གཏོར་སྐྱོན་བཏང་སྟེ་ད་གང་ལྟར་ད་ལྟ་ཁ་སང་དེ་རིང་ནང་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་དུ་ཕལ་ཆེར་ཆུ་ཚོད་48་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ད་ཅིག་གཏོར་སྐྱོན་ག་ལ་གང་ཚ་ཤུགས་ཆེ་བ་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་སུ་ནང་ལ་ད་གང་ལྟར་ཆུ་ཚོད་48་ཀྱི་ནང་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་92་ལས་བརྒལ་བ་དེར་ད་ཅིག་བསད་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་དེང་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱིས་གང་ལྟར་གྷ་ཟ་ནང་བཙན་འཛུལ་བྱས་ན་གང་ལྟར་གྷ་ཟ་ནང་གཏོར་སྐྱོན་བཏང་དེ་ད་མུ་མཐུད་འདྲ་བོ་ཅིག་རེད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དུ་ད་ཨི་ཇིབ་དང་ཨ་ནི་ཀ་ཏར་གྱི་དེ་རེད་ད་ཅིག་བར་འདུམ་སོགས་བརྒྱབ་བྱས། ད་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་མགོ་ནས་གང་ལྟར་བས་ད་ཅིག་དམག་མཚམས་བཞག་ཡ་བཟོ་ར་མ་གང་ལྟར་ད་ཅིག་ཕན་ཚུན་བར་ལ་དེ་རེད་ད་ཅིག་བཙོན་པ་བརྗེ་ལེན་བྱས་ད་ཅིག་ཐབས་ལམ་སོགས་ཁུལ་དུ་ཡང་དེ་འདྲ་གང་ལྟར་ད་གྲོས་ཆོད་འདྲ་བོ་འདུག་ད་དཔེར་ན་དེ་གི་གྲོས་ཆོད་དེ་ན། ད་ཅིག་དེ་གི་གྲོས་ཆོད་དེ་འགྲོ་སྟངས་ག་རེ་ཟེར་ན། ད་ཉི་མ་45་རིང་ལ་ཨ་ནི་ཁོ་གཉིས་བས་ད་ཅིག་དམག་མཚམས་བཞག་ཨ་ནི་དམག་མཚམས་བཞག་ཙམ་མ་ཡིན་པ་ད་དེ་གི་རིང་ལ་ཨ་ནི་ཕན་ཚུན་བར་ལ་དེ་རེད་ད་ཅིག་བཙོན་པ་ཅིག་བརྗེ་ལེན་བྱེད་གང་ལྟར་གྲོས་ཆོད་འདྲ་བོ་ཡང་དེ་རེད་ག་ཐབས་ལམ་འདྲ་བོ་ཅིག་རེད་ཅིག་ད་ཡིན་ན་དེ་གི་ཐབས་ལམ་དེ་ལ་ཨ་ནི་ཧ་མ་སི་ནས་དེ་རེད་ད་ཅིག་རྒྱབ་སྐྱོར་བྱས་མེད་བ། ཡང་མ་གང་ལྟར་ཧ་མ་སི་ནས་གང་ལྟར་ད་གང་ལྟར་མོས་མཐུན་ཅིག་གལ་ཆེ་མེད། ད་དེ་མདོ་དོན་གང་ལྟར་དེ་གི་དེ་ལྟར་ཐབས་ལམ་ནང་ལ་ཨ་ནི་དམག་མི་རྒྱག་དང་བཙོན་པ་བརྗེ་ལེན་བྱས་ཙམ་མ་ཡིན་པ་ད་ཕལ་ཆེར་ཧ་མ་སི་དེ་གང་ལྟར་ད་ཅིག་དམག་ཤུགས་ཐོག་ནས་ཏིག་ཙམ་མར་ཆུང་རུ་བཏང་གི་ཡོད། དེ་རེད་གང་ལྟར་བས་ཆ་རྐྱེན་དེ་རེད་གང་ལྟར་ཅིག་ཡོད་ས་རེད་བ། དེ་རེད་ཞིག་བྱས་ཨ་ནི་ད་གང་ལྟར་ཧ་མ་སི་ངོས་ནས་དེ་ལ་ད་ཅིག་ཁས་ལེན་བྱས་མེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཧ་མ་སི་ངོས་ནས་ད་འདི་དེ་ལྟར་ཉི་མ་45་ཡི་གང་ལྟར་ད་ཅིག་དམག་མཚམས་བཞག་གི་ཐབས་ལམ་དེ་ཁས་ལེན་བྱས་ཡོད་ཡིན་ན། ཨ་ནི་དེའི་སྐབས་སུ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཧ་མ་སི་ལ་ག་རེ་ཁས་ལེན་བྱས་ཡོད་ཟེར་ན། ད་དམག་མཚམས་དེ་བས་ཉི་མ་45་ཙམ་མ་ཡིན་པ་ད་རྦད་ག་ལ་ད་དམག་མཚམས་བཞག་གི་ཡོད་བཟོ་ར་ཡང་མ་གང་ལྟར་ད་ཅིག་ད་གྷ་ཟ་ནང་ལ་ཡོད་ཀྱི་ཨི་ཟི་རལ་གྱི་དམག་མི་ཚང་མ་གང་ལྟར་ཕྱིར་འཐེན་བྱེད་དགོས། ད་དེ་གི་གང་ལྟར་ཕྱིར་འཐེན་བྱས་ད་དམག་མཚམས་རྦད་དེ་བཞག་ཡ་དེ་ཨི་ཟི་རལ་ཁས་ལེན་བྱས་ན། ཨ་ནི་དེའི་སྐབས་སུ་ཧ་མ་སི་ངོས་ནས་ད་དེའི་གང་ལྟར་ཐབས་ལམ་དེ་ཁས་ལེན་བྱས་མེད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་ད་ཅིག་རྙོག་དྲ་དེ་ཡང་ལས་སླ་བོར་མཇུག་སྒྲིལ་དུས་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་མྱངས་མཁན་དེ་ཨ་ནི་གྷ་ཟ་ནང་ལ་ཡོད་རྒྱུ་གི་ད་པེ་ལི་སི་ཐན་གྱི་མི་མང་ཉོ་མེད་རྒྱུ་དང་ཨ་ནི་མི་མང་དཀྱུས་མ་དེ་གང་ལྟར་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་མདང་དགོང་དེ་ད་ཚེས་18་ཀྱི་ཉིན་སོགས་ལ་ད་ཨ་རི་གི་ངོས་ནས་ཨ་ནི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧུ་ཐི་དམག་མི་ཚོགས་པ་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཞིང་། ད་དེ་གི་གཏོར་སྐྱོན་དེ་གང་ལྟར་ཅིག་ད་མཚོ་དམར་པོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡེ་མེན་གྱི་གྲུ་ཁ་ཡང་མ་གང་ལྟར་ཧུ་ཐི་གི་སྟངས་འཛིན་འོག་ལ་ཡོད་དེ་རེད་གང་ལྟར་བས་གྲུ་ཁ་ཞིག་རེད་བ། ད་དེ་གི་གྲུ་ཁ་དེ་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་གང་ལྟར་ཡེ་མེན་གྱི་མི་མང་ཟེར་མ་གང་ལྟར་ཧུ་ཐི་གི་དེ་ད་མི་ཚོ་ཕལ་ཆེར་བསྡོམས་པའི་74་ཅིག་བསད་བ། ཨ་ནི་དེ་གི་མཉམ་དུ་ད་གང་ལྟར་མི་མང་ག་ལ་གང་འཚམ་ལ་ཨ་ནི་རྨས་སྐྱོན་ཤུགས་ཆེ་བོ་དེ་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་རང་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་གཏོར་སྐྱོན་དེ་ལ་ཕར་ད་ཅིག་ཁས་ལེན་འདྲ་སློག་ཡ་ཆེད་དུ་ད་ཕལ་ཆེར་དེ་རིང་འདི་ད་ཚེས་19་དང་ད་མདང་དགོང་ད་ཚེས་18་སོ་ནང་ལ་ད་ཧུ་ཐི་གི་ངོས་ནས་མཚོ་དམར་པོ་བརྒྱུད་ནས་འགྲོ་མཁན་དེར་ད་ཅིག་རྒྱལ་སྤྱིའི་གི་གྲུ་གཟིངས་ལ་ད་ཅིག་གཏོར་སྐྱོན་བཏང་ཐབས་ཤེས་བྱས་སོང་། དེ་ཙམ་མ་ཡིན་པ་ཨི་ཟི་རལ་གྱི་ཁ་ལ་གྲོང་ཁྱེར་ཏེལ་ཨ་བིབ་ནང་ལ་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དེ་འདྲ་གཡུག་དགོས་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཕལ་ཆེར་ད་ལྟ་ཁ་སང་ཚེས་17་ནང་ལ་ད་ཨ་རི་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ཞིག་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་རྒྱ་ནག་གི་ངོས་ནས་ཨ་ནི་ཧུ་ཐི་ལ་ད་ཅིག་རོགས་པ་བྱེད་པ་ཡིན་པ་གང་ལྟར་རྒྱབ་སྐྱོར་བྱེད་འདུག་ལ། ད་དེ་ད་དུང་གང་ལྟར་རྒྱ་ནག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ ད་ལྟ་བར་སྣང་ཁམས་ལ་ད་ཅིག་མི་སེར་སྲུང་སྐར་བཏང་མཁན་ཡང་དེ་རེད། སྲུང་སྐར་བཟོ་མི་སེར་སྲུང་སྐར་བཟོ་མཁན་དེ་རེད། ད་ཅིག་ད་ཚོང་གཉེར་གམ་དེ་རེད། ཀམ་པ་ནི་རེད་བ། འོ་དེ་ཀམ་པ་ནི་དེ་ག་ནས་ཨ་ནི་ཧུ་ཐི་ལ་ད་ག་ད་ཅིག་བར་སྣང་ཁམས་ག་ལ་ད་ཅིག་མི་སེར་སྲུང་སྐར་དང་འབྲེལ་བའི་ཐོག་ནས་རོགས་པ་དེར་བྱས་ཤག་ད་དཔེར་ན་རོགས་པ་བྱས་དང་མ་བྱས་ད་ག་རེ་ཟེར་དེ། ད་ཨི་ཟི་རལ་དང་ཧ་མ་སི་གི་དམག་དེ་དང་པོ་ཤོར་སྐབས་སུ་དེའི་སྐབས་སུ་ཧུ་ཐི་གི་ངོས་ནས་ད་ཧ་མ་སི་ཡིན་ན་ཡང་མ་ག་ད་ཅིག་པེ་ལི་སི་ཐན་མི་མང་ལ་རྒྱབ་སྐྱོར་བྱེད་ཆེད་དུ་ད་མཚོ་མ་འོག་བརྒྱུད་འགྲོ་མཁན་གྲུ་གཟིངས་ནང་ད་བས་གཏོར་སྐྱོན་བཏང་བ། ད་དེ་གི་གཏོར་སྐྱོན་བཏང་སྐབས་སུ་ཁོང་ཚོ་ཐད་ཀར་ད་དེ་འདྲ་ད་ཅིག་ཁ་ལ་མེ་ཤུགས་འཕུར་མདའ་གཡུག་ཡས་འགྲོ་དང་དེ་འདྲ་ཞུ་བའི་ཙམ་ཅིག་མ་གཏོགས་ཞེ་པོ་བྱེད་ཐུབ་མེད་པ། ད་ཡིན་ན་དེའི་རྗེས་ནས་རྗེས་ལ་ད་གང་ལྟར་ཧུ་ཐི་ངོས་ནས་ད་ཅིག་ཁ་ལ་མི་སེར་སྲུང་སྐར་བེད་སྤྱོད་བྱས་རྗེས་ཨ་ནི་ད་གང་ལྟར་ཨ་རི་གི་མཚོ་དམག་གྲུ་གཟིངས་དེ་ཙམ་མ་ཡིན་པ་རྒྱལ་སྤྱིའི་གྲུ་གཟིངས་གཏོར་སྐྱོན་བཏང་ཡོད་འདུག་ལ་ཞུ་བ། ད་དེ་ཤུགས་ལ་རྡོག་རྡོག་ད་ཁོང་ཚོ་གི་རྗེས་ལ་ཏིག་ཡར་རྒྱས་འགྲོ་བས་ཨ་ནི་རྗེས་ལ་དེ་འདྲ་གི་ད་མི་སེར་སྲུང་སྐར་བེད་སྤྱོད་བྱས་འདུག་གང་ལ་ཨ་ནི་རྒྱ་ནག་གི་རོགས་པ་བྱས་བ་ཨ་ནི་རྒྱ་ནག་གི་རྒྱབ་སྐྱོར་བྱས་ཡོད་ཡང་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་སུ་ར་ད་ཨ་རི་ངོས་ནས་ཅིག་བྱས་ཏེ། དེ་བཞིན་ད་དེ་མི་ཚོ་མཐའ་མ་ཚོ་ད་གནས་ཚུལ་ཅིག་ག་རེ་དགོས་སུ་ད་དེ། ད་ག་ད་ད་ལྟ་ཟེར་ལ་ད་ཨ་རི་གི་ངོས་ནས་ཨ་ནི་ཧུ་ཐི་ལ་ཕར་ད་ཅིག་གནོན་ཤུགས་སྤྲད། ཨ་ནི་ཧུ་ཐི་ལ་གནོན་ཤུགས་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧེ་སི་བོ་ལ་ཡང་ག་ད་བས་ད་ཅིག་གནོན་ཤུགས་སྤྲད་སོང་། ཡང་མ་ག་ད་ཧེ་སི་བོ་ལ་དེ་ཡང་ད་ཅིག་དམག་གི་དོན་དེ་ད་ཅིག་སྟོབས་ཤུགས་ཆུང་རུ་བཏང་གི་སོ་ར་ཡང་མ་ག་ད་བས་ཏིག་ད་ཅིག་ཁ་ལོ་ད་ཅིག་ཞན་རུ་བཏང་དགོས་དེ་རེད། གང་ལྟར་བས་ད་གནོན་ཤུགས་ཤིག་གང་ལྟར་ཅིག་སྤྲད་སོང་། ད་ཡིན་ད་དེ་འདྲའི་གནོན་ཤུགས་སྤྲད་ཀྱི་ད་དེ་རིང་ཕལ་ཆེར་ཚེས་19ཉིན་ཙོགས་ལ་ད་ཧེ་སི་བོ་ལ་ཡི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཅིག་ད་མ་སྤྱི་ཚོགས་དྲ་རྒྱ་འཐེན་བྱས་ཨ་ནི་སྐད་ཆ་ག་རེ་བཤད་ཟེར་ན་ད་དེ་རྩ་བ་ཉིད་ཁས་ལེན་བྱེད་ཀྱི་མ་ཡིན་ལབ། ད་གང་ལྟར་ཧེ་སི་བོ་ལ་ལབ་མཁན་དེ་ད་དམག་དང་དྲག་པོའི་གང་སྟོབས་ཤུགས་རེད་བ། འོ་ད་དེ་མུ་མཐུད་གནས་མ་གཏོགས་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་བས་གནོན་ཤུགས་སྤྲད་པ་ནང་ལྟར་ད་དེ་ཅིག་སྟོབས་ཆུང་རུ་བཏང་སོ་ར་མ་གང་ལྟར་དེ་ཞན་རུ་བཏང་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་ག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་དགོས་ད་དེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དེར་ད་ཅིག་རྙོག་དྲ་དེ་སྐོར་ལ་གང་ལྟར་ཅིག་བྱས་ད་དེ་ཡང་ད་ཁ་གསལ་དེ། ད་ཨ་རི་དང་ཨ་ནི་ཨི་རན་གྱི་རྙོག་དྲ་དེ་ལ་བརྟེན་བྱས་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་སྡིགས་ར་སོགས་ཉེན་བརྡ་མང་པོ་ཞེ་པོ་ཞིག་བཏང་སོང་། དེ་ག་རེ་ཟེར་ན་གང་ལྟར་ཨ་རི་གི་སྟོན་རྒྱུ་གི་ད་ཅིག་ཆ་རྐྱེན་དང་གྲོས་གཞི་དེ་ཚོ་ཨ་ནི་ཨི་རན་གྱིས་ཅིག་ཁས་ལེན་མ་བྱས་ན་ཨ་ནི་དེའི་སྐབས་སུ་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་ལ་ཐད་ཀར་གཏོར་སྐྱོན་དང་བཏང་ཡིན་པའི་དེ་རིང་གང་ལྟར་བས་སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་ཞིག་ཁ་སང་དུ་གང་ལྟར་ཅིག་བཏང་ཡིན་ཚོ། བལྟས་ན་ཁ་སང་དུ་དེ་འདྲ་བཏང་ཡིན། ད་ད་ལྟ་ཟེར་ལ། དེ་ཁ་ལོ་ད་ཅིག་གཏོར་སྐྱོན་བཏང་ཡིན་ཚུལ་སྒང་ལ་གཏོར་སྐྱོན་བཏང་ཡིན་དེ་རེད། ད་ཅིག་ཁ་ལོ་ད་སྲིད་ཇུས་ཚུལ་སྒང་ལ་ཨ་ནི་ཡང་ཌོ་ནལ་ཁྲོམ་གྱིས་ཏིས་འགྱུར་བ་བཏང་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ད་ཁ་སང་ཚེས་17གྱི་ཉིན་སོགས་ལ་ད་ཨ་རིའི་ཕོ་བྲང་དཀར་པོ་ནང་ལ་ད་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་ཡི་སྐབས་སུ་དེ་སྐབས་སུ་ཌོ་ནལ་ཁྲོམ་ག་རེ་ལབ་ཟེར་ན། ད་ད་ལྟ་ཟེར་ལ་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དུ་གཏོར་སྐྱོན་བཏང་ཚུལ་གང་ད་ལྟའི་ཆར་དེ་འདྲ་གི་འབྲེལ་བ་དེ་ར་གང་ཡང་མེད་ལབ་པ་རེད་ད། ད་དེའི་ཤུགས་ལ་གང་ལྟར་ད་ཅིག་ག་ལོ། ད་ཅིག་གྲོས་མོལ་གྱི་ལམ་ནས་དཀའ་ངལ་དེ་སེལ་རེ་བ་ཡོད་ཟེར་བ། ཨ་མ་གང་ལྟར་གྲོས་མོལ་གྱི་ལམ་ནས་གང་ལྟར་ད་དཀའ་ངལ་སེལ་དེ་ལ་ཨི་རན་གྱི་རྒྱབ་སྐྱོར་ཡོད་པའི་དེ་འདྲ་གང་ལྟར་པའི་རྣམ་པ་འདྲ་བོ་ཨ་རིའི་ངོས་ནས་བསྟན་འདུག་ཌོ་ནལ་ཁྲོམ་བསྟན་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ཁ་སང་དུ་དེ་ལྟར་ཁ་ཆེ་གི་རྒྱལ་ཁབ་ཨོ་མན་ནང་ལ། ད་དེ་གང་ལྟར་ཨོ་མན་གྱི་དེར་ཅེ་ཅིག་ཁ་ར་དཀྱིལ་མར་བསྡད་བྱས་གང་ལྟར་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ཕེབས་ཐུག་གྲོས་བསྡུར་བྱས་རུ་བ་རོ། འོ་དེའི་གང་ལྟར་ད་གྲོས་བསྡུར་དེ་ཏིས་གང་ལྟར་ད་ཅིག་ཕྱོགས་གཉིས་ཆར་གྱི་གང་ལྟར་གུ་ཡངས་ཀྱི་བསམ་བློ་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་རྣམ་པ་ཞིག་གང་ལྟར་ཅིག་རེད་ཤག་ནི་དེ་ཙམ་མ་ཡིན་པ་ད་ད་ཁ་སང་ཨོ་མན་གྱི་གྲོས་བསྡུར་དེ་གི་རྗེས་ནི་ད་ཕལ་ཆེར་དེ་རིང་ཡིན་ས་རེད། ཕལ་ཆེར་དེ་རིང་དེ་ད་ཨི་ཊ་ལི་གི་ནང་ལ། འདི་ཨི་ཊ་ལི་གི་རྒྱལ་ས་རོམ་གྱི་ནང་ལ་ད་ཨི་རན་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེར་ད་ཅིག་ཁ་ཆེ་ས་ཁུལ་ལ་གདམ་རྒྱུ་གི་ཨ་ནི་ཨ་རིའི་སྐུ་ཚབ་ཝི་སི་ཀོབ་ཁོ་གཉིས་ཕེབས་ཐུག་ཐུག་གི་ཡོད་དེ་རེད། གནས་ཚུལ་ཐོན་གྱི་འདུག་བ། རོ་འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཟེར་ལ། ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་ཏིས་ད་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་སེལ་ཐུབ་ཀྱི་མི་འདུག་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་ཅིག་དང་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དེར་ད་ཅིག་དཀའ་ངལ་སེལ་དེ་གང་ལ་ག་ལ་དཀའ་ངལ་སེལ་སྟངས་དེ་གང་ལ་ཕེབས་ད་ཅིག་བརྒྱུད་རིམ་ཡང་མ་ག་ད་བང་རིམ་ད་མ་སོང་གསུམ་ཟེར་འདུག་བ། ད་དེ་ག་རེ་ཟེར་ན་ད་གལ་སྲིད་ཁོ་གཉིས་ཕེབས་ད་ཅིག་གྲོས་བསྡུར་བྱས་པ་ནང་ད་ཡིན་ད་ཕན་ཚུན་ཅིག་མི་མཐུན་བྱེད་ཐུབ་ན་ཨ་ནི་དེའི་སྐབས་སུ་བརྒྱུད་རིམ་གསུམ་གྱི་ཐོག་ནས་ད་ཁོ་གཉིས་དཀའ་ངལ་སེལ་ཡིན་ལབ་རེད། ད་དེ་ག་རེ་ད་བརྒྱུད་རིམ་དང་པོ་དེ་ག་རེ་ཟེར་ན་ད་དེ། ད་ད་ག་ཟེར་དེ་ཨི་རན་གྱི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་བཟོ་ར་ཡང་མ་ག་ད་རྡུལ་ཕྲན་གྱི་དེ་རེད་ག་ད་ཅིག་ཁ་ལོ་ག་ད་བཟོ་གྲྭ་དེ་དེ་ཆེ་རུ་བཏང་ཡའི་ཆེད་དུ་ད་དེར་རྡུལ་ཕྲན་གྱི་རྫས་དཔེར་ན་ཡུ་རེ་ནི་ཡམ་ལ་ཉེ་ད་མང་པོ་ཞེ་པོ་ཅིག་ཁོང་ཚོ་དཔེ་ཉར་ཚགས་བྱས་མང་པོ་ཞེ་པོ་ཅིག་ད་ཁོང་ཚོ་བསགས་བཞག་རུ་བ་རོ། འོ་དེ་ནི་བསགས་བཞག་རྒྱུ་དེ་ད་བསགས་ཡའི་བརྒྱ་ཆ་དེ་3.6དེའི་བར་དུ་མ་ད་ ག་ལ་ད་ཉུང་རུ་བཏང་དགོས་ལབ་རེད་ད། རོ་ད་དེ་གསུམ་ཚེག་དྲུག་དེ་ད་སྔོན་མ་2015སྐབས་སུ་ཨ་རི་དང་ཨི་རན་གཉིས་བར་ལ། དེ་རེད་རྡུལ་ཕྲན་ཨ་རི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ག་ཆིངས་ཡིག་ཅིག་བཞག་རོགས། ད་དེ་གི་ཆིངས་ཡིག་བཞག་མཁན་སུ་ནང་ལ་ད་ཨི་རན་གྱི་རྡུལ་ཕྲན་གྱི་རྫས་བསགས་མཁན་ཚད་གཞི་དེ་འདྲ་རེད་ལབ། ད་3.6དེ་རེད་བ། འོ་དེ་ནང་ད་གི་ད་ད་ལས་ག་སྲིད་དེ་གྲོས་བསྡུར་དེ་ལེགས་གྲུབ་བྱུང་ཡོད་ན་ཨི་རན་གྱི་དེ་བར་དུ་མ་གཏོགས་བསགས་ཆོག་མེད་ལབ་རེད་བ། ད་ཨི་རན་གྱི་དེ་འདྲ་ཅིག་བྱས་ན་ད་གི་ཨ་ནི་ཨ་རི་ངོས་ནས་ད་ཨི་རན་ལ་ཕར་ཅིག་གིན་གསབ་འགྲོ་ག་རེ་བྱས་ཟེར་ན་ད་འདི་ཨ་རི་ངོས་ནས་ཨ་ནི་ཨི་རན་འདིར་ད་ཅིག་རྒྱུ་ནོར་བཟོ་ཡང་ད་ཨི་རན་གྱི་གང་ལྟར་དཔེ་ཆ་མང་པོ་ཞེ་པོ་ཅིག་ད་འདི་གར་ས་གཞུང་བཞེས་བཏང་རོགས། ད་དེ་གི་གཞུང་བཞེས་བཏང་རྒྱུ་ག་ལ་གང་འཚམ་ཅིག་ད་གློད་གྲོལ་བཏང་ཡང་ཟེར་མ་ག་ལ་གང་འཚམ་ཅིག་ཨི་རན་ལ་སྤྲད་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་སྣུམ་སྒང་ལ་གང་ལྟར་བས་ད་ཅིག་ཉོ་དཔལ་འབྱོར་ཉོ་བ་ག་ལ་གང་འཚམ་བཏང་རྗེས་ཨ་ནི་ཨི་རན་གྱི་སྣུམ་དེ་ཚོ་རྒྱལ་སྤྱིའི་ཁྲོམ་ར་སྒང་ལ་གས་སླེབས་ཐུབ་རོགས། དེར་སོང་ཙང་ཨ་ནི་དེ་གི་དཔལ་འབྱོར་ཉོ་བ་ག་ལ་གང་འཚམ་ཅིག་ད་ཅིག་གུ་ཡངས་བཏང་རྗེས་ཨ་ནི་དེ་ཚོ་ད་རྒྱལ་སྤྱིའི་ཁྲོམ་ར་སྒང་སླེབས་ཏེ། བརྒྱུད་རིམ་དང་པོ་དེ་ཡིན་ལབ་རེད། འོ་དེ་མཉམ་ད་བརྒྱུད་རིམ་གཉིས་པ་དེ་ག་རེ་ཟེར་ད་དེ། ད་བརྒྱུད་རིམ་གཉིས་པ་དེ་ག་རེ་ཟེར་ད་འདི་ཨ་རི་གིས་ནི་ཨི་རན་གྱི་སྣུམ་ཚོ་དཔལ་འབྱོར་ཉེས་པ་ཙམ་ད་རུང་ག་ད་དཔལ་འབྱོར་ཉེས་པ་གཞན་པ་དེ་རེད་བ། འོ་ད་དེ་ཚོ་ནི་ད་དཔལ་འབྱོར་ཉེས་པ་ག་ལ་གང་འཚམ་ཅིག་གུ་ཡངས་བཏང་རེད་ཤག་ད་དེ་གི་ཚབ་ལ་ཨི་རན་ག་རེ་ཟེར་ན་ད་དེ་འདྲའི་རྡུལ་ཕྲན་གྱི་བཟོ་གྲྭ་དང་རྡུལ་ཕྲན་གྱི་དེར་ད་ཅིག་ཁ་ལོ་ད་རྫས་སུ་གང་ལ་ལྟ་ཉེས་དེར་རྒྱལ་སྤྱིའི་གི་ཚོགས་པ་ཞིག་རེད་བ། ད་དེ་གི་ཚོགས་པ་དེ་ཨ་ནི་ཨི་རན་ནང་ལ་བཏང་། ཨ་ནི་ཨི་རན་བཏང་ཙམ་མ་ཡིན་པ་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚོ་ལ་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་ཆོག་ཡ་ལ་གང་ལྟར་ད་ཅིག་ཆོག་མཆན་སྤྲད་དེ་ཨ་ནི་ད་བརྒྱུད་རིམ་གཉིས་པ་དེ་གང་ལྟར་ཅིག་རེད་ཤག་དེ་མཉམ་ད་བརྒྱུད་རིམ་གསུམ་པ་དེ་ག་རེ་ཟེར་ད་དེ་ད་ལྟ་བར་དུ་ཨི་རན་གྱི་ངོས་ནས་ད་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བ་ཡང་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ཚོ་བཟོ་ཡ་གི་གང་ལྟར་དེ་བས་ད་ཅིག་རྫས་དེ་ཧང་སང་མང་པོ་ཁོ་ཚོ་ད་བསགས་ཚར་འདུག་བས་དེ་90%བསགས་རེད་བ། ད་དེ་བསགས་རྒྱུ་ནི་ད་ཉུང་རུ་ཞེ་པོ་བཏང་སོང་། ད་རྫས་ག་ལ་གང་འཚམ་ཞིག་ད་ཕར་མི་གཞན་མ་ལ་སྤྲད་རོགས། དེར་སོང་ཙང་ཨ་ནི་རྒྱལ་ཁབ་གསུམ་པ་ཡང་མ་རྒྱལ་ཁབ་དཀྱིལ་མ་ལ་དེ་ནས་དེར་རྒྱལ་ཁབ་ཅིག་ལ་ཕར་ད་རྫས་ག་ལ་གང་འཚམ་སྤྲད་དེ་ད་དེ་རེད། ཆ་རྐྱེན་བརྒྱུད་རིམ་གསུམ་པ། ཨ་ནི་དེ་གི་མཉམ་དུ་ཨི་རན་དེར་སྤྲད་པ་ནང་ད་གི་ཨ་ནི་ཨ་རི་གི་དེའི་ཚབ་ལ་ག་རེ་བྱས་ཟེར་ན་ད་ཨ་རི་དང་ཨི་རན་གཉིས་བར་ལ་དེར་ད་ཅིག་རྡུལ་ཕྲན་གྱི་གང་ལྟར་ཅིག་དཀའ་ངལ་སེལ་གྱི་གྲོས་ཆོད་བྱས་རེད་བ། ད་དེ་གི་གྲོས་ཆོད་དེ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཁུར་ཡ་རེད་ལ། ཨ་ནི་ཨ་རིའི་གྲོས་ཚོགས་ནང་ཁུར་ཚར་རྗེས་ལ་ཨ་ནི་ཨ་རིའི་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱས་ཚར་ནས་དེའི་སྐབས་སུ་ད་དེ་གི་གྲོས་ཆོད་དེ་ཨ་རིའི་སྲིད་འཛིན་ངོས་ནས་ལས་སླ་བོ་ལ་འགྱུར་བ་བཏང་སོང་། ལས་སླ་བོ་ལ་དེ་ཕྱིར་བསྡུ་དེ་གལ་ཆེ་ཐུབ་ཡ་ཡོད་མ་ལབ། ད་དེ་ག་རེ་བྱས་ནས་གལ་ཆེ་ཆགས་ཟེར་ན་ད་ལྟ་སྔོན་མ་2015སྐབས་སུ་ཨ་རིའི་སྲིད་འཛིན་ཨོ་བྷ་མ་ཡོད་སྐབས་སུ་ཨི་རན་དང་དེ་གཉིས་ཨ་རི་གཉིས་བར་གྱི་ཆིངས་ཡིག་དེ་བཞག་ཐུབ་རེད་བ། ཡིན་ན་ད་2018ལ་ཨ་རིའི་སྲིད་འཛིན་དེ་ཌོ་ནལ་ཁྲམ་ཡོད་སྐབས་སུ་ཌོ་ནལ་ཁྲམ་གྱིས་དེ་ལམ་སང་ཚུར་ཨིན་ཇི་སྐད་དུ་མ་སོང་ནས་ཡུ་ནི་ལེ་ཊར་ཝི་ཌྲོ་བྱས་བཞག་རོ། ལམ་སང་ཕྱིར་འཐེན་བྱས་རོ། དེ་འདྲ་སོང་ཙང་ནི་ཨི་རན་ཞེད་ཀྱི་རེད། ཡང་ད་ལྟ་དེ་རེད་ཆིངས་བཞག་ཐུབ་ནས་རྗེས་ལ་ཌོ་ནལ་ཁྲམ་དེ་བྱས་ཉེན་ཁ་ཡོད་རོ། དེ་འདྲ་ལ་གཞིགས་བྱས་ཨ་ནི་ཨ་རིའི་གྲོས་ཚོགས་ནང་ཁུར་ཡ་དེ་ད་དེ་ལ་ག་རེ་ཟེར་ཆ་རྐྱེན་ད་ག་རེ་བང་རིམ་གསུམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དེ་འདྲའི་གང་ལྟར་བང་རིམ་དེ་འདྲའི་གང་ལྟར་བརྒྱུད་རིམ་གསུམ་ལ་བརྟེན་བྱས་ད་ཨི་རན་དང་ཨ་རི་གཉིས་བར་གྱི་དཀའ་ངལ་དེ་སེལ་ལ། ད་ཡིན་ན་དེ་སེལ་ཐུབ་ཀྱི་ཡོད་དམ་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་སེལ་ལ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་ར་ཤི་ཡ་མཉམ་དུ་སྲིད་ཇུས་འཛིན་སྟངས་ཡང་མ་ནི་ཨི་རན་ལ་ཕར་སྲིད་ཇུས་འཛིན་སྟངས་མང་པོ་ལ་ལྟ་ཡོང་སྐབས་སུ་ད་ཌོ་ནལ་ཁྲམ་གྱི་གང་ལྟར་ད་སྲིད་ཇུས་དེ་ག་ལ་ད་ཅིག་ཐབས་ཇུས་དང་མ་སོང་ན་ཁ་ཕྱོགས་གཅིག་རེད་ལ། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་ཌོ་ནལ་ཁྲམ་འདྲ་ཆ་མཚོན་པ་ན་སྔོན་མ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཨི་རན་ལ་རྒྱུན་ནས་དགའ་གི་ཡོད་མ་རེད་བ། རྦད་དེ་ཌོ་ནལ་ཁྲམ་འདྲ་བོ་དེ་ཨི་རན་གྱི་དགྲ་ནག་དེ་རེད་བ། ཡིན་ན་ད་ལྟ་ཟེར་ལ་ཌོ་ནལ་ཁྲམ་གྱིས་ཕར་ཨི་རན་ལ་ཏོག་ཙམ་ཉེ་བོ་བྱས་བཟོ་ར་ཡང་ཨི་རན་ལ་ཕར་ཏོག་ཙམ་གུ་ཡངས་བཏང་སྟེ་ད་དེ་ཌོ་ནལ་ཁྲམ་ག་རེ་བྱས་ཟེར་ན། རྒྱ་ནག་ཏག་ཏག་བཟོ་ཡས་ཀྱི་ཆེད་དུ་ད་ར་ཤི་ཡ་ལ་ཉེ་བོ་བྱས། ཨ་ནི་ཨི་རན་ཚོ་ཉེ་བོ་བྱས། དེ་འདྲའི་གང་ལྟར་ད་ཐབས་ཤེས་ཐབས་ལམ་ཞིག་བསྟེན་གྱི་ཡོད་ལབ་རེད། ད་དེ་ཡང་དཔེར་ན་སྔོན་མ་ད་སྔོན་མ་ད་1970དང་ག་1970གྲངས་སྐབས་སུ་ཨ་རིའི་ངོས་ནས་ཨུ་རུ་སུ་ཏག་ཏག་བཟོ་ཡས་ཀྱི་ཆེད་དུ་རྒྱ་མི་ལ་ཞེ་པོ་ཉེ་བོ་བྱས་རོ། ད་ནིག་སན་དང་ཀི་སིན་ཇར་སྐབས་སུ་ཉེ་བོ་བྱས་རོ། དེ་བྱས་པ་ནང་ད་ད་ལྟའི་ཆར་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཕར་ར་ཤི་ཡ་ལ་ཉེ་བོ་བྱས་ཙམ་མ་ཡིན་པར་ད་ཨི་རན་མཉམ་དུ་འབྲེལ་བ་དེ་སྤྱིར་བཏང་གི་འབྲེལ་བ་བཞག་གི་ལབ་རེད། དཔེར་ན་སྤྱིར་བཏང་འབྲེལ་བ་བཞག་ག་དེ་ད་ཨི་རན་ཙམ་མ་ཡིན་པར་དཔེར་ན་ཁ་གསལ་དེ་ད་ད་རུང་དེ་ད་ཌོ་ནལ་ཁྲམ་ངོས་ནས་ད་རྒྱ་ནག་ཏག་ཏག་བཟོ་ཡས་ཀྱི་ཆེད་དུ་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་མི་ཕྱིར་འཐེན་བྱེད་ཀྱི་འདུག་བ། ད་དཔེར་ན་དེ་རིང་དུ་གནས་ཚུལ་ག་རེ་ཐོན་ཡོད་ཟེར་ན། ད་སི་རི་ཡའི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་མི་ག་ལ་གང་འཚམ་ཕྱིར་འཐེན་བྱེད་ཀྱི་འདུག་བ། ད་གང་ལྟར་ཕེ་དམག་མི་ཙམ་པ་གང་ལྟར་དམག་སྒར་ག་ལ་གང་འཚམ་ཅིག་ཕེ་ད་ཅིག་སྒོ་རྒྱག་གི་འདུག་བ། རོ། ད་དེ་ཤུལ་ལ་ཌོ་ནལ་ཁྲམ་གང་ལྟར་ད་མིག་འདི་སེ་ནས་མ་གང་ལྟར་ཅིག་རྒྱ་ནག་རེད་ལབ་ཡིན་དེ་འདྲ་གང་ལྟར་ཕེ་ད་ཅིག་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཡོང་། ད་ནས་དེ་འདྲ་བསམ་ཚུལ་བཤད་པ་ནང་ད་དེ་ལ་ལམ་ལྷོང་བྱུང་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རོ། ད་དེ་ཡང་ད་སྔོན་མ་1970སྐབས་སུ་ཨ་རིའི་ངོས་ནས་རྒྱ་ནག་བེད་སྤྱོད་བྱས་རྗེས་ཨུ་རུ་སུ་ལ་ཁ་གཏད་བཅག་ཡ་དང་། ད་ད་ལྟ་2025སྐབས་སུ་ཨ་རིའི་ངོས་ནས་ཨུ་རུ་སུ་བེད་སྤྱོད་ར་ཤི་ཡ་བེད་སྤྱོད་བྱས་རྗེས་རྒྱ་ནག་ལ་ཁ་གཏད་བཅག་ཡ་དེ་རྦད་ལོགས་ཀ་རེད་བ། ག་རེ་ཟེར་ན་སྔོན་མ་ད་1970སྐབས་སུ་ཨ་རི་གིས་རྒྱ་ནག་བེད་སྤྱོད་བྱས་དེའི་སྐབས་སུ་ཨ་རི་གི་རྗེས་འཇུག་ཙམ་ཅིག་མ་རེད། དེའི་སྐབས་སུ་རྒྱ་ནག་དང་ཨུ་རུ་སུ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་སྡུག་ཅག་ཆགས་ཚར་བ། དཔེར་ན་1900ཕལ་ཆེར་69ལོ་ལ་རྒྱ་མི་དང་ཨུ་རུ་སུ་གཉིས་དམག་ཤོར་བ་ས་མཚམས་ལ། དེ་འདྲ་སོང་ཙང་སྤྱིར་བཏང་ཁོ་རང་གཉིས་ཀ་དམར་ཤོག་གི་རྒྱལ་ཁབ་ཡིན་པ་ན་ད་འབྲེལ་བ་དེ་དཔེ་སྡུག་ཅག་ཆགས་རེད་བ། དེ་འདྲའི་གོ་སྐབས་ཡོད་སྐབས་སུ་ཨ་ནི་ཨ་རིའི་གོ་སྐབས་དེ་ཟིན་རེད་བ། ད་ཡིན་ན་ད་ལྟ་2025ལ་དེ་འདྲའི་གི་གནས་སྟངས་གང་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟ་ཚེ་ལ་རྦད་དེ་རྒྱ་ནག་དང་ར་ཤི་ཡ་གཉིས་འབྲེལ་བ་དེ་ཞེ་པོ་དམ་པོ་ཡིན་ལབ་རེད། རྦད་དེ་དབྱིན་ཇི་སྐད་དུ་མ་སོང་ན་ལི་མིཊ་ལེ་སི་ཡིན་ལབ། ཨན་ལི་མིཊ་ལབ་རེད། རྦད་དེ་ཚད་མེད་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་གྱི་འབྲེལ་བ་དང་རྦད་དེ་སྒེར་དང་སྒེར་གྱི་འབྲེལ་བ་ཞེ་པོ་དམ་པོ་ཡིན་ལབ་རེད་བ། དེ་འདྲ་སོང་ཙང་དེ་འདྲའི་སྐབས་སུ་ད་ཅིག་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲའི་གི་ཅིག་བེད་སྤྱོད་ཅིག་བྱེད་ཐུབ་ཀྱི་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་ཏེ་ད་བརྙན་ཐུང་ནང་ལ་དེ་འདྲ་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ད་སང་ཉིན་གནངས་ཉིན་སོགས་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡིན་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་སོང་། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ན། དེ་བཞིན་ད་དེ་མཉམ་དུ་མཐའ་མ་ལ་དེ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ངའི་རེ་བ་ཞིག་ག་རེ་ཞུ། ད་དེ་ད་དེང་སང་ད་ངའི་བརྙན་ཐུང་ཉི་མ་གཅིག་ལ་བརྙན་ཐུང་གཉིས་གཉིས་བཟོ་ཡ་སོང་ཙང་ཨ་ནི་ཡང་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་མེད་ན་ད་བརྙན་ཐུང་ཅིག་ཧ་གོ་གི་མ་སོང་ཅིག་ལྟ་ཐུབ་ས་རེད་བ། དེར་སོང་ཙང་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ངས་ནི་ད་ཅིག་ཕར་ཚུར་བརྒྱུད་སྐུར་གང་མང་བྱེད་ཐུབ་པས་དེ་དེང་སང་གལ་ཆེ་བོ་འདྲ་ཆགས་རེད་བ། དེར་སོང་ཙང་ཚང་མ་དེ་འདྲ་བྱེད་ཐུབ་པས་ངས་དེ་འདྲ་རེ་བ་ཅིག་བརྒྱབ་སྟེ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།